འཛམ་གླིང་ས་ཕྱོགས་གོ་ས་ཞེས་པའི་རྒྱ་ཆེའི་སྤུན་ཟླ་ལྷན་རྒྱས་དང་ད་ག་ནང་བཞིན་ངའི་ཡུ་ཊུབ་ཆེ་ནལ་ནང་གི་མཚན་འཚོལ་བྱེད་པ་ལྷན་རྒྱས་ཁྱེད་རྣམ་པ་ཀུན་དགའ་བསུ། ང་ཁྱེད་རྣམ་ཚོ་གི་གྲོགས་པོ་བློ་བཟང་ཊི་ཝི་ཟེར། རྣམ་ལྷན་ཚང་མ་ལ་སུད་སི་ནས་སྐུ་གཟུགས་གསལ་ཐང་ཡོད་སྨོན་འདུན་ཞུ་ཡ་དང་ཆབས་ཅིག་ད་དེའི་རིན་པོ་ཆེ་གི་ནང་ལོགས་ལ་ཡང་ཨ་ནི་བརྙན་ཐུང་འདི་བརྒྱུད་ནས་ཡང་ཅིག་བཅར་མ་ཐུབ་པ་བྱེད་བཞིན་འདུག་ཟེར་ལབ་པ་རེད། ད་ངེད་སོ་སོ་གི་ལས་དེ་གལ་ཆེ་ཅིག་གི་རྐྱེན་བྱས་བྱས་ནས་ཨ་ནི་རྣམ་པ་ཚོ་ལ་ཡང་བཅར་མ་ཐུབ་པ་རེད། ད་མཇལ་མ་ཐུབ་པའི་གི་དུས་ཚོད་དེའི་གི་ནང་ལོགས་ལ་ཡང་མི་མང་པོ་ཅིག་གིས་ཅིག་ཡི་གེ་བཏང་ཡ་དང་ཨ་ནི་ཅིག་ག་རེ་ཟེར་ང་ཐོག་ནས་ཕར་ཚུར་སྐུལ་མ་བཏང་ཡ་དང་དེ་འདྲའི་མང་པོ་ཅིག་གིས་བརྙན་ཐུང་མུ་མཐུད་ནས་འཇོག་དགོས་པའི་སྐུལ་མ་བཏང་ཡ་དང་དེ་འདྲའི་མང་པོ་ཅིག་རྣམ་པ་ཚོ་གི་ཕྱོགས་ནས་ཤག་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། དེ་རིང་བརྙན་ཐུང་འདིའི་བརྒྱུད་ནས་རྣམ་པ་ཚོ་ལ་བཅར་དགོས་དོན་དེ་ད་ང་ཚོ་རྣམ་པ་ལྷན་རྒྱས་ཚང་མ་ལ་མཁྱེན་ས་རེད། དེ་རིང་འཇང་གི་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་104པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ཨ་ནི་ད་དེ་རིང་དགོངས་པ་ཆོས་དབྱིངས་སུ་སྐུ་ཚེ་འདས་ཟིན་པའི་གི་ཡིད་སྐྱོ་བའི་གནས་ཚུལ་ཞིག་ཨ་ནི་དྲ་ལམ་དང་ཨ་ནི་ག་བ་ག་སར་ཐོན་བསྡད་ཡོད་རེད། དེ་འདྲ་བོ་ཆ་བཞག་པ་ཡིན་ན་སོ་སོ་ཞོགས་པ་ཡར་ལངས་དུས་ཨ་ནི་ཅིག་དེ་འདྲའི་གི་ངོ་དེབ་ཀྱི་བརྒྱུད་ནས་དེ་འདྲའི་ཅིག་བྱས་ཡོང་དུས་ཙམ་པ་ལ་དངོས་གནས་ཀྱི་སོ་སོ་ཅིག་ཡིད་མ་ཆེས་ཡ་ཅིག་དང་ཨ་ནི་དངོས་གནས་ཡིད་སྐྱོ་དགོས་ཡ་གི་གནས་ཚུལ་སོ་སོ་ལ་ཡ་ཅིག་དེ་འདྲའི་ཅིག་ཆགས། ཅིག་ག་ལབ་དགོས་རེད། མ་ཆགས་རང་ཆགས་འདྲ་བོ་ཅིག་ཆགས་སོང་། ད་སོ་སོ་རང་ཉིད་འདྲ་བོ་ཅིག་ཆ་བཞག་པ་ཡིན་པས་ན་ཨ་ནི་ག་རེ་ཞུ་དགོས་རེད། ལོ་སྔོན་མའི་གི་ད་དུས་ཚོད་ཕྱི་ཟླ་8པའི་གི་ནང་ལོགས་ལ་ཡ་ཨ་ནི་རིན་པོ་ཆེ་འདུག་མཇལ་ཁ་ཞུ་ཡ་གི་གོ་སྐབས་བཟང་པོ་ཞེ་པོ་ཅིག་བྱུང་། འདི་འདྲ་བོ་ཡིན་ན་སོ་སོ་མི་ཚེ་ནང་ལོགས་ལ་ད་ཅིག་དངོས་གནས་དྲང་གནས་ཀྱི་དེ་འདྲའི་གི་རིན་པོ་ཆེ་གི་ཨ་ནི་ད་ག་ལབ་དགོས་རེད། དཔེ་རྩ་རྩ་ལ་བྱས་བྱས་ནས་མཇལ་ཁ་ཞུ་ཡ་དེ་ཐེངས་མ་དང་པོ་ཅིག་དང་ད་ལྟའི་དུས་ལ་བསམ་བློ་བཏང་ཡ་དེ་དེ་འདྲའི་གི་མཇལ་ཁ་བཟང་པོ་དེ་འདྲའི་རག་ཡ་དེ་ད་དངོས་གནས་སོ་སོ་མི་ཚེ་ནང་ལོགས་ལ་དུས་ཚོད་མཐའ་མ་ཆགས་བསྡད་ཡོད་པའི་གི་སོ་སོ་ལ་ཚོར་སྣང་དུས་སུ་ཡོང་གི་འདུག་ད་རིན་པོ་ཆེ་འདྲ་བོ་ཅིག་ཡིན་པས་ནས་དངོས་གནས་དྲང་གནས་ཀྱི་ད་ཅིག་བསམ་ཤེས་དང་སྐྱེ་བ་ལེན་རྒྱུ་གི་ད་དངོས་གནས་དྲང་གནས་ཀྱི་བྱང་ཆུབ་སེམས་དཔའ་དེ་འདྲ་རེད། ད་སོ་སོ་འདྲ་བོ་ཡིན་ནས་ཅིག་སྐྱེ་ཡོང་ཐ་མ་པ་དེ་འདྲའི་ཅིག་གི་ད་ཨ་ནི་དེ་འདྲའི་མཇལ་ཁ་རག་ཡ་དང་སོ་སོ་མི་ཚེ་ནང་ལོགས་ལ་ད་དེ་འདྲའི་ག་རེ་ཞུ་དགོས་རེད། བཀའ་སློབ་ཟབ་མོ་དེ་འདྲའི་རག་ཐུབ་ཡ་དེ་ད་མི་ཚེ་ནང་ལ་དཔེ་མི་སྲིད་ཀྱི་སོ་སོ་ལ་དགའ་ཚོར་དང་དཔེ་མི་སྲིད་གལ་ཆེན་པོ་དེ་འདྲའི་ཅིག་སོ་སོ་མཐོང་བསྡད་ཀྱི་ཡོད། དེ་ནི་ད་རིན་པོ་ཆེ་ལོ་སྔོན་མའི་གི་འཇིགས་པའི་སྐབས་སུ་ད་ངས་དེ་རིང་བརྙན་ཐུང་འདི་བརྒྱུད་ནས་ད་ཅིག་གལ་ཆེ་ཤོས་དེ་ད་རིན་པོ་ཆེ་དང་རིན་པོ་ཆེ་སྐུ་འཁོར་གྱི་ད་ཅིག་ཕྱག་མཛོད་ལ་སོགས་པ་དང་བླ་བྲང་གི་ཐོག་ནས་ད་མི་ཚང་མ་ལོག་ལ་ཡང་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་ཞུ་ཡ་དང་མཉམ་དུ་ད་སོ་སོ་འདི་ནང་ལོགས་རིན་པོ་ཆེ་བྱེད་པའི་སྐབས་སུ་ལ་ཡང་རིན་པོ་ཆེ་གི་དམིགས་བསལ་གྱི་ད་སོ་སོ་ལ་ཡང་བཀའ་སློབ་ཟབ་མོ་དེ་འདྲ་ཞིག་གནང་བྱུང་། དེ་གི་བཀའ་སློབ་ཟབ་མོ་དེ་རྣམ་པ་ཚོ་ལ་ཡང་མཉམ་སྤྱོད་ཅིག་ཞུས་པ་འདྲ་ཅིག་ཡིན་པས་ན། འདི་གི་ཐོག་ནས་ཅིག་མི་མང་པོ་ཞིག་ལ་ཡང་ཕན་ཐོགས་བྱུང་ཡ་དང་། དེ་དངོས་གནས་དྲང་གནས་ཀྱི་བཀའ་སློབ་དེ་སོ་སོ་གཅིག་པུ་གིས་ཉམས་ལེན་བྱེད་ཡ་མ་ཡིན་པ། ད་ང་ཚོ་ཅིག་ཐུན་མོང་གི་གདུལ་བྱ་ཚང་མ་གི་ཐོག་ནས་ཉམས་ལེན་གནང་ཡ་ཅིག་ཡིན་པ་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཡིན་ཙང་ངེད་ཀྱི་བརྙན་ཐུང་འདིའི་བརྒྱུད་ནས་རྣམ་པ་ཚོ་ལ་ཡང་དེའི་སྐབས་ལ་ཞུ་དགོས་དེ་དེ་གནད་འགག་དེ་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་ནི་ད་སོ་སོ་ལོ་སྔོན་མའི་གི་ནང་ལོགས་ལ་ཡང་རིན་པོ་ཆེ་དེ་འདྲའི་གི་མཇལ་ཁ་ཞུས་པའི་སྐབས་སུ་ལ་ཡང་། ད་གཙོ་བོ་དེ་སོ་སོ་གི་སྔོན་མ་སོ་སོ་གྲྭ་པ་ཡིན་པའི་སྐབས་སུ་ལ་ཡང་ཨ་ནི་སོ་སོ་གི་ཅིག་སློབ་སློབ་གཉེར་བྱེད་སྟངས་དང་། ལྷག་པར་དུ་ཨ་ནི་སོ་སོ་གི་མི་ཚེ་ནང་ལོགས་ལ་ད་རྗེ་བདག་ཉིད་ཆེན་པོའི་གི་གསུང་པོ་ཏི་18ཀྱི་ནང་ལོགས་ནས་ཆེས་གལ་ཆེ་ཤོས་ཀྱི་ཨ་ནི་ཅིག་ལྟ་བའི་སྐོར་གྱི་ད་ཅིག་དྲང་ངེས་ལེགས་བཤད་སྙིང་པོ་དེ་འདྲའི་ཅིག་སོ་སོ་གི་ཆ་ཚང་ཅིག་སོ་སོ་གི་བློ་འཛིན་བྱས་བྱས་ནས་ཨ་ནི་ཅིག་ལོ་རྟག་པར་ཅིག་གྲྭ་ཚང་ནང་ལོགས་ལ་ཡ་ཅིག་ག་རེ་ཞུ་དགོས་རེད། རྒྱུགས་སྤྲོད་བཏང་ཡ་ལ་སོགས་པ་འདི་འདྲའི་གི་སོ་སོ་ལ་སྐལ་བཟང་པོ་ཞེ་པོ་ཅིག་བྱུང་མྱོང་ཡོད། ད་དེ་ལ་ཡ་རིན་པོ་ཆེ་ལ་ཡ་འདི་འདྲའི་གི་སོ་སོ་གི་ག་རེ་ཞུ་དགོས་རེད། སྐལ་བཟང་པོ་བྱུང་མྱོང་ཡོད་པ་དེ་རིན་པོ་ཆེ་ལ་ཡ་དུས་སུ་ཞུ་སོ་སོ་གི་གོ་སྐབས་དེ་འདྲའི་བྱུང་སོང་། སྐབས་དེ་དུས་ལ་ཡ་རིན་པོ་ཆེ་གི་ད་ཅིག་ལེགས་བཤད་སྙིང་པོ་མི་དགེ་ཐལ་འགྱུར་བའི་གི་ནང་ལོགས་ནས་ཚིག་མང་པོ་ཞེ་པོ་ཅིག་བསྐྱར་གནང་བྱས་བྱས་ནས་དེ་ནས་མུ་མཐུད་ནས་སོ་སོ་ལ་ཡ་འདི་འདྲའི་གསུང་ཡ་དང་ཨ་ནི་དེ་འདྲའི་གི་གོ་སྐབས་བཟང་པོ་ཞེ་པོ་ཅིག་བྱུང་། དེ་ནས་སྐབས་དེ་དུས་ལ་ཡ་ད་སྐད་ཆ་གཏན་འཇགས་བྱས་བྱས་ནས་རིན་པོ་ཆེ་གིས་ག་རེ་གསུངས་གནང་བྱུང་ལབ་ན། སྤྱིར་བཏང་ནས་ཅིག་ང་ཚོ་འགྲོ་བ་མི་གི་རིགས་ཀྱི་མི་ཞིག་ཡིན་པའི་ཆ་ནས་ཨ་ནི་ཅིག་སོ་སོ་གི་སྐྱེས་པ་ཡག་པོ་སྐྱེ་དགོས་ཡ་དང་ཨ་ནི་ཅིག་སོ་སོ་བོད་མི་གི་ག་རེ་ཟེར་འདུས་སྡེ་གི་ནང་ལོགས་ལ་ཡ་ཅིག་འཆམ་པོ་བྱས་ནས་བསྡད་དགོས་པའི་ད་དེ་འདྲའི་གི་སྤྱི་ཡོངས་ཀྱི་བཀའ་སློབ་དེ་འདྲའི་མང་པོ་ཞེ་པོ་ཅིག་གནང་བྱུང་། དེ་རིན་པོ་ཆེ་དང་མཇལ་བའི་སྐབས་སུ་ལ་ཡ་དངོས་གནས་དྲང་གནས་སྐལ་བཟང་པོ་ཞེ་པོ་ཅིག་བྱུང་། ད་འདི་གི་ནང་ལོགས་ནས་སྐད་ཆ་གཏན་འཇགས་བྱས་བྱས་ནས་བཀའ་སློབ་ཟབ་མོ་ཞིག་ག་རེ་ཕེབས་གནང་བྱུང་ལབ་ན། ད་ང་ཚོ་མི་སྐྱ་ཕལ་པ་འདྲ་བོ་ཞིག་ཡིན་ན་མི་མང་པོ་ཞིག་གིས་ད་ང་ཚོ་འདི་གི་རིག་གཞུང་འདི་ང་ཚོ་ ད་བོད་པ་མང་ཆེ་བ་ཅིག་ལ་གཅིག་པ་ཡིན་གྱི་རེད་བསམ་གྱི་ཡོད། ད་ང་ཚོ་གི་ཆོས་འདྲ་བོ་བསམ་བློ་བཏང་པ་ཡིན་པ་ཡིན་ན་ལོ་རེ་རེའི་ནང་ལོགས་ལ་ཡ་ད་ཅིག་ལོ་རྙིང་པ་ཕར་འགྲོ་བྱས་ནས་གསར་པ་ཚུར་མ་ཡོང་སྔོན་ལ་ཨ་ནི་ལོ་གཅིག་གི་ནང་ལོགས་ལ་ཡ་ད་ལོ་གསར་པ་གི་ནང་ལོགས་ལ་ཡ་ད་ཅིག་མི་གེགས་དང་བར་ཆད་ལ་སོགས་པ་ཡོང་ཡ་ད་ཅིག་མི་མང་པོ་ཞིག་ད་དེ་འདྲའི་མི་ཚེ་ནང་ལ་ཡོང་གི་རེད་པ་ཡ། ད་དེ་འདྲའི་མ་ཡོང་ཡ་ལ་ཡ་ཅིག་མོ་བཏབ་ཡ་དང་ཨ་ནི་ཅིག་རྩིས་རྒྱག་ཡ་ལ་སོགས་པ་དེ་འདྲའི་བྱས་བྱས་ནས་དེ་ལ་ཡ་ད་ཅིག་ང་ཚོ་མོ་བཏབ་རྩིས་རྒྱབ་བྱས་ནས་ཅིག་བང་མགྱོགས་དེ་གས་དེ་ཡ་ཞབས་རིམ་ཆེ་ཆུང་ག་རེ་ཕོག་པ་ཡིན་ནའི་དེ་གས་དེ་འབྲི་ཡ་ལ་སོགས་པ་དང་ད་དེ་འདྲའི་གི་ཅིག་དགེ་བའི་གི་ལས་འབྲི་ཡ་གི་ང་ཚོ་དེ་འདྲའི་ག་ལབ་དགོས་རེད། ཅིག་ང་ཚོ་རིག་གཞུང་འདྲ་བོ་ཅིག་ཡོད་རེད་པ། དེ་འདྲ་ཡིན་དུས་རིན་པོ་ཆེ་གིས་ང་ལ་ག་རེ་གསུངས་བྱུང་ལབ་ན། ད་ང་ཚོ་ཡིན་ན་སྤྱིར་བཏང་དེ་འདྲའི་གི་ལོ་གཅིག་གི་ནང་ལོགས་ལ་དེ་འདྲའི་ཞབས་རིམ་འབྲི་ཡ་དང་མོ་བཏབ་ཡ་དང་རྩིས་རྒྱག་ཡ་དེ་འདྲའི་མང་པོ་ཡོད་རེད་པ་གསུངས་སོང་། དེ་འདྲ་ཡིན་དུས་ད་ལོ་རེ་རེའི་ནང་ལོགས་ལ་ཡ་ད་དྲང་ངེས་ལེགས་བཤད་སྙིང་པོ་དེ་འདྲའི་རེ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 ་འདོན་ཐུབ་པ་ཡིན་པ་ཡིན་ན། ཨ་ནི་དེ་གི་ལོ་གཅིག་གི་ནང་ལོགས་ལ་དམིགས་བསལ་གྱི་ག་ཞུ་དགོས་རེད། ཞབས་རིམ་གཞན་པ་དེ་འདྲའི་སྒྲུབ་དགོས་ཀྱི་མེད་པ་དང་། ལྷག་པར་དུ་ཅིག་མོ་བཏབ་ག་འགྲོ་ཡ་བྱས་ནས་རྩིས་རྒྱག་ག་འགྲོ་བྱས་ནས་འདི་གི་ཞབས་རིམ་ག་རེ་ཕོག་གི་འདུག་ལྟ་ནས་འབྲི་ཡ་བྱེད་རོགས་པ་ད། དེ་འདྲའི་ཁྱོན་ནས་དགོས་ཀྱི་མ་རེད། ལོ་རེ་རེ་ལ་དྲང་ངེས་ལེགས་བཤད་སྙིང་པོ་ཚར་རེ་རེ་འདོན་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད་ཟེར་ནས་རིན་པོ་ཆེའི་བཀའ་སློབ་དེ་འདྲ་ཞིག་ཕེབས་བྱུང་། དེ་འདྲ་ཡིན་ཙང་པ་ད། སོ་སོ་ཡིན་པས་ན་དེ་གི་རིན་པོ་ཆེའི་གསུང་ཆོས་དེ་གང་ཐུབ་ཅི་ཐུབ་ཀྱིས་ད་དེ་ཕྱི་ལོགས་ཀྱི་ལུང་པའི་ནང་ལོགས་ལ་དུས་ཚོད་དཔེ་དཀོན་པོ་རེད། ད་ཡིན་པས་ནི་གང་ཐུབ་ཅི་ཐུབ་ཀྱིས་རིན་པོ་ཆེས་གསུངས་པ་ནང་བཞིན་བྱས་བྱས་ནས་ཨ་ནི་ཅིག་མོ་བཏབ་ཡ་དང་རྩིས་རྒྱག་ཡ་ལ་སོགས་པ་བྱེད་མ་དགོས་པ་བྱས་ནས་ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་དེ་ཚར་རེ་རེ་ལོ་གཅིག་ལ་ཡང་འདོན་ཐུབ་ད་ལྟ་ཡ་གི་དེ་འདྲ་བྱས་བསྡད་ཀྱི་ཡོད། དེ་འདྲ་ཡིན་ཙང་འདི་རྣམ་པ་ཚོ་ལ་ཡང་ཅིག་ཞུས་པ་འདྲ་ཅིག་ཡིན་པས་ན་ཨ་ནི་ཅིག་སྐྱ་སེར་ཕོ་མོ་གཡོ་བ་མེད་པ་བྱས་བྱས་ནས་ད་རིན་པོ་ཆེ་གི་བཀའ་སློབ་བཟང་པོ་དེ་འདྲས་ཅིག་ཕན་རྒྱུ་དེ་དཔེ་གལ་ཆེན་པོ་ཅིག་བྱས་ནས་ཡང་ཁ་ཤས་སོ་སོ་གིས་དེ་གལ་ཆེན་པོ་མཐོང་ནང་བཞིན་གྱི་ཨ་ནི་མི་མང་པོ་ཅིག་གིས་དེ་གལ་ཆེན་པོ་མཐོང་བྱས་བྱས་ནས་དེ་ལ་ཡང་ཅིག་རིན་པོ་ཆེའི་གསུང་ཆོས་དེ་ཉམས་ལེན་གནང་མཁན་དེ་འདྲ་མང་པོ་ཅིག་ངས་ཡོང་གི་རེད་བསམ་བྱུང་། དེ་འདྲ་ཡིན་ཙང་ཨ་ནི་དེ་རྣམ་པ་ཚོ་ལ་ཡང་མཉམ་སྤྱོད་ཞུ་ཡ་གི་དེ་འདྲ་ཅིག་ཡིན། དེ་ནི་ད་ངེད་ཀྱི་ད་ལྟ་བརྙན་ཐུང་དེ་ད་ལྟ་འདི་དང་དེ་མ་ཡིན་པའི་གི་མུ་མཐུད་ནས་ད་བརྙན་ཐུང་གང་ཐུབ་ཅི་ཐུབ་བྱས་བྱས་ནས་རྣམ་པ་ཚོ་ལ་མཇལ་ཡ་གི་ཐབས་ཤེས་བཏང་གི་ཡོད། ཨ་ནི་བརྙན་ཐུང་དེ་གི་ནང་ལོགས་ལ་ད་གཙོ་བོ་དེ་ག་རེ་ཞུ་དགོས་རེད། ཅིག་ཁ་ལག་དང་ཅིག་དེ་འདྲའི་གཅིག་པུ་མེད་པ་བྱས་བྱས་ནས་གཙོ་བོ་དེ་སོ་སོ་མི་རིགས་ཀྱི་སྐད་ཡིག་དེ་ད་དངོས་གནས་དྲང་གནས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་པ། ཨ་ནི་སྐད་ཡིག་དེ་ད་སོ་སོ་གི་བརྙན་ཐུང་འདི་གི་བརྒྱུད་ནས་གང་ཐུབ་ཅི་ཐུབ་ཀྱིས་ཅིག་མི་རིགས་འདི་གི་གོ་ཡོད་པའི་གི་ཐ་སྙད་དེ་གི་དེ་གང་ཐུབ་ཅི་ཐུབ་ཨ་ནི་ག་རེ་ཞུ་དགོས་རེད། བེད་སྤྱོད་བཏང་ཡ་དང་། དེ་ནི་ད་མི་མང་པོ་ཅིག་གིས་བརྙན་ཐུང་འདི་གི་ནང་ལོགས་ལ་ཡ་ག་རེ་ཞུ་དགོས་རེད། བོད་མི་རིགས་ཀྱི་སྐད་ཡིག་ཆ་ཚང་ཡོད་པ་གང་ཞིག་ལ་ཡང་དེ་གི་ཐ་སྙད་དེ་གི་དེ་ཕར་བཞག་བྱས་ནས་ཨ་ནི་གཞན་པའི་གི་དབྱིན་ཡིག་ལ་སོགས་པ་དང་དེ་གི་དེ་རྒྱག་པ་ཡིན་པས་ན་དེ་གི་སོ་སོ་ལ་ཡ་གཟི་བརྗིད་འདྲ་བོ་ཅིག་དང་དེ་གི་མི་སྲིད་ཀྱི་སོ་སོ་ལ་ཡ་ཅིག་ལྟ་སྣང་འདྲ་བོ་ཉམས་འདྲ་བོ་ཅིག་སླེབས་ཀྱི་རེད་བསམ་པའི་གི་ལྟ་བ་དང་འདི་ལོག་པ་འཁྱེར་མཁན་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཡི་དེ་ལྟ་བ་འདི་གི་དེ་ད་ཡང་དག་པ་མེད་པ་ཅིག་དང་ཏག་ཏག་བསྡད་མེད་པ་བྱས་བྱས་ནས་སོ་སོ་རང་གི་མི་རིགས་ཀྱི་སྐད་ཡིག་དེ་གི་དེ་བེད་སྤྱོད་བཏང་བྱས་ནས་ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལོགས་སུ་བྱེད་ཐུབ་པ་ཡིན་པ་ཡིན་ན་དེ་གི་ཐོག་ནས་མི་མང་པོ་ཞིག་ལ་ཕན་ཐོགས་ཡོད་ཡ་དང་ཨ་ནི་མི་རིགས་ཀྱི་སྐད་ཡིག་དེ་གི་དེ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ལ་སོགས་པ་བྱེད་ཡ་ལ་སོགས་པ་དེ་འདྲའི་གི་གང་ཐུབ་ཅི་ཐུབ་བྱེད་ཡ་གི་སོ་སོ་ཐབས་ཤེས་བཏང་ཡ་དང་ཨ་ནི་ལྷག་པར་དུ་ཨ་ནི་ཕྱི་ལོགས་ཀྱི་མི་གི་ད་རིག་གཞུང་དེ་གི་དེ་ང་ཚོ་མ་འདྲ་བ་ག་རེ་ཡོད་པ་དང་ཨ་ནི་ལྷག་པར་དུ་ཕྱི་ལོགས་ཀྱི་མི་གི་རིག་གཞུང་བལྟས་བྱས་བྱས་ནས་ཡང་ང་ཚོ་བོད་མི་རིགས་འདི་ལ་ཡང་རིག་གཞུང་མ་འདྲ་བ་དེ་གི་ག་རེ་ག་རེ་ཡོད་མེད་ཅིག་ཡོད་རེད་པ། འདི་གའི་དེ་ང་ཚོ་སོ་སོ་ག་རེ་ཞུ་དགོས་རེད། ངོས་འཛིན་ཡག་པོ་བྱེད་ཐུབ་ཡ་ལ་སོགས་པ་འདི་འདྲའི་གང་ཐུབ་ཅི་ཐུབ་ཀྱི་བརྙན་ཐུང་དེ་འདྲའི་ཅིག་མཚམས་སོ་སོ་ཡང་ཅིག་སོ་སོ་སྐྱིད་སྣང་བྱས་བྱས་ནས་ཡང་ཅིག་ས་ཆ་གསར་པ་དང་དེ་འདྲའི་ལས་དེ་ཡང་མི་སོ་སོ་རྣམ་པ་ཚོ་ལ་ཡང་བརྙན་ཐུང་དེ་འདྲའི་གང་ཐུབ་ཅི་ཐུབ་བྱེད་ཡ་གི་ཐབས་ཤེས་བཏང་གི་ཡོད། འདི་འདྲ་ཡིན་ཙང་མི་རིགས་འདི་གི་སྐད་ཡིག་དང་རིག་གཞུང་དེ་གའི་དེ་ལ་ཡང་ག་རེ་ཞུ་དགོས་རེད། དགའ་ཞེན་དང་དེ་གའི་ཡིད་ཉོན་གང་ཐུབ་ཡོད་པ་ཚང་མ་ལོག་གི་འདི་གི་བརྙན་ཐུང་ནང་ལོགས་ལ་ཡ་ཅིག་ལའིཀ་ཤེར་བྱེད་ཡ་ལ་སོགས་པ་དང་ཨ་ནི་བརྙན་ཐུང་འདི་བརྒྱུད་སྐུར་གང་མང་གནང་ཡ་དང་ཨ་ནི་ཅིག་ཐུགས་ཁུར་རྒྱབ་སྐྱོར་གང་མང་ཅིག་གནང་རོགས་གནང་ཞུ་ཡ་ཡིན། དེ་འདྲ་ཞིག་གནང་བ་ཡིན་པས་ན་སོ་སོ་གི་སེམས་ཤུགས་འཕར་མ་སྐྱེ་ཡ་དང་མི་གཞན་པས་བྱིན་པས་ན་ཅིག་ སོ་སོ་གི་མི་རིགས་འདི་གི་སྐད་ཡིག་གཙང་མ་བྱེད་པའི་སྒང་ནས་བརྙན་ཐུང་འདྲ་བོ་དེ་འདྲའི་འཇོག་མཁན་ཡོད་པ་དེ་གས་དེ་ཡང་ཅིག་སོ་སོ་གསལ་ཤིང་ཕབ་ཡ་ལ་སོགས་པ་དང་གཞན་པའི་གི་ད་ག་ཞིག་ང་ཚོ་སྦྲགས་སྐད་རྒྱབ་བྱས་བྱས་ནས་བརྙན་ཐུང་འཇོག་བསྡད་མཁན་དེ་གས་དེ་ཡིན་པ་ནས་ཅིག་ཡང་ཨོ་ད་དེ་བརྙན་ཐུང་ནང་ལོགས་ལ་བོད་སྐད་གཙང་མ་རྒྱབ་བྱས་ནས་བརྙན་ཐུང་འདྲ་བོ་ཅིག་བཟོས་པ་ཡིན་པ་ཡིན་ན་དེ་ལ་ཡང་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་ཟེར། ད་ང་ཚོ་ཡུ་ཊུབ་བཟོ་མཁན་མང་ཆེ་བ་ཅིག་གིས་ལྟ་བ་འདི་འཁྱེར་གྱི་འདུག་བ། ད་མི་མང་གིས་དགའ་ཤོས་ག་རེ་བྱེད་ཀྱི་འདུག་ལྟ་བྱས་བྱས་ནས་བརྙན་ཐུང་བཟོ་གི་ཡོད་རེད་པ། ད་དེ་འདྲ་ཡིན་ཙང་ད་བོད་སྐད་གཙང་མ་གང་ཐུབ་ཐུབ་རྒྱབ་ནས་བརྙན་ཐུང་བཟོ་མཁན་ཡིན་པ་དེ་གས་དེ་ལ་ཡང་ཐུགས་ཁུར་རྒྱབ་སྐྱོར་གང་མང་ཅིག་གནང་བ་ཡིན་པ་ཡིན་ན་གཞན་པའི་དེ་གས་དེ་ག་གང་ཐུབ་ཅི་ཐུབ་ཀྱིས། མི་རིགས་འདི་སྐད་ཡིག་གཙང་མ་རྒྱག་ཡ་ལ་སོགས་པ་དེ་འདྲ་ཡོད་པ་ཡིན་པ་ཡིན་ན་ཨ་ནི་མི་རིགས་འདི་གི་ཚེ་སྲོག་སྐད་ཡིག་འདི་གས་དེ་ཨ་ནི་ཅིག་ཚེ་སྲོག་རིང་རུ་བཏང་ཡ་དང་དེ་འདྲའི་གི་ང་ཚོ་བྱས་རྗེས་ཆེན་པོ་ཅིག་རྣམ་པ་ཚོ་ཐུན་མོང་གི་བྱེད་ཐུབ་ཡ་ཅིག་ཡིན་པའི་ཙམ་པ་ལ་ཡ་ད་ང་ཚོ་སྐད་ཡིག་འདི་གས་དེ་ད་ང་རང་དྲང་གནས་ཀྱི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ལྟའི་གི་གཞིས་བྱེས་ཀྱི་ནང་ལོགས་ལ་ཡིན་པ་ཡིན་ནའི་ག་རེ་ཞུ་དགོས་རེད། སོ་སོ་གི་སྐད་ཡིག་འདི་གི་ནང་ལོགས་ལ་ཚང་མ་འདང་པ་ཡིན་པ་ཡིན་ནའི་ལས་ཡིན་གཅིག་མིན་གཅིག་གི་ཐ་སྙད་གཞན་པ་རྒྱབ་བྱས་བྱས་ནས་ད་ང་ཚོ་དུས་རབས་འདི་གི་ནང་ལོགས་ལ་ཡང་ཅིག་ཅ་ལག་དཔེ་དེ་ཁོ་རང་གསར་པ་དེ་འདྲའི་ཐད་བྱས་བྱས་ནས་དེ་ལ་ཡང་ཐ་སྙད་ཀྱི་མ་འདང་ས་དེ་འདྲའི་མིང་ཚིག་གཅིག་པོ་གི་བེད་སྤྱོད་མ་འདང་བ་བྱས་བྱས་ནས་མ་འདང་ས་དེ་ལ་ཡང་ཨ་ནི་ཡང་ཅིག་ད་སྐད་ཡིག་གི་ཐོག་ནས་ཅིག་ཕར་འགྲེལ་བཤད་རྒྱབ་བྱས་ནས་དེ་འདྲའི་སྐད་རྒྱག་དགོས་ས་མང་པོ་ཞིག་ཡོད་རེད། ད་དེ་འདྲའི་འདྲ་བ་ཡིན་ན་ཁག་མེད་པ་སྤྱིར་བཏང་ནས་ཅིག་ང་ཚོ་ད་ལྟའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་ང་ཚོ་ཐ་སྙད་ཀྱི་འདང་བསྡད་ས་དེ་འདྲའི་མང་པོ་ཞེ་པོ་ཅིག་ལ་ཡ་མི་མང་པོ་ཅིག་གིས་རྐང་བཙུགས་ནས་བྱས་བྱས་ནས་དབྱིན་ཇི་སྐད་རྒྱབ་ནས་ཨོ་དེ་འདྲའི་བེད་སྤྱོད་བཏང་བསྡད་མཁན་མང་པོ་ཞེ་པོ་ཅིག་འདུག་ད་དེ་ཚོ་ཡིན་ན་ང་ཚོ་མི་ཚང་མ་ལོག་གི་ག་རེ་ཞུ་དགོས་རེད། ཅིག་སོ་སོ་མི་རིགས་སྐད་ཡིག་འདི་ལ་ཤ་ཚ་དང་མི་རིགས་འདི་སྐད་ཡིག་འདི་ལ་ཡ་ཅིག་ཤ་ཞེན་ཡོད་མཁན་དེ་གས་དེ་གི་རྣམ་འགྱུར་ཅིག་བསྟན་པ་ཡིན་པ་ཡིན་ན་ཕར་ཕྱོགས་དེ་གིས་ཅིག་དེ་ལ་ཡ་ཅིག་བསམ་ཚུལ་ཅིག་དང་ཨོ་དེ་དངོས་གནས་དྲང་གནས་འགྲིག་མི་འདུག་བསམ་རྒྱུ་གི་ཚོར་བ་ཅིག་སླེབས་ཀྱི་རེད་པ། འདི་དཔེ་ངས་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དེ་ནི་དེ་འདྲའི་གི་མ་དག་རྒྱན་ཆ་བྱས་བྱས་ནས་ཅིག་བརྙན་ཐུང་ནས་བསྟན་བྱས་ནས་ཅིག་བྱས་བསྡད་པ་ཅིག་ཡོད་རེད་པ། ད་ངེས་མེད་ང་ཚོ་གི་དུས་ཚོད་ཅིག་གི་ནང་ལོགས་ལ་ཅིག་ཕྱི་ལོགས་གི་ཅིག་བུ་མོ་ཅིག་དང་མཉམ་དུ་ཅིག་འཚོ་བ་ཅིག་སྐྱེལ་ས་ནས་ཅིག་བར་ཚེ་དགའ་བོ་ཉེ་བོ་ཅིག་འགྲིག་བསམ་པ་ཡིན་པ་ཡིན་ནའི་དེ་ལ་ཡིན་གཅིག་མིན་གཅིག་ཅིག་དབྱིན་ཇི་ཅིག་མ་ཤེས་པ་ཡིན་པ་ཡིན་ན། བོད་སྐད་གཙང་མ་ཅིག་རྒྱབ་བྱས་བྱས་ནས་ཅིག་ཕར་ཕྱོགས་དེ་ཅིག་མཐོང་ཆུང་བྱས་ལ་སོགས་པ་དེ་འདྲའི་གི་དུས་ཚོད་ཅིག་ང་ཚོ་ལ་དར་བ་རེད་པ། དེ་འདྲ་ཡིན་ཙང་ད་དེ་འདྲའི་གི་ག་རེ་ཞུ་དགོས་རེད། ལྟ་བ་ལོག་པ་དེ་གས་དེ་མེད་པ་བཟོ་ཡ་དེ་ཨ་ནི་ང་ཚོ་མི་རིགས་འདི་གི་སྐད་ཡིག་ལ་ཡ་དུང་བ་ཡོད་མཁན་དང་ཤ་ཚ་ཡོད་མཁན་ཨ་ནི་ཅིག་མི་རིགས་ཀྱི་སྐད་ཡིག་འདི་གལ་ཆེ་དོན་ཆེ་ཡིན་པའི་གི་ག་རེ་ཞུ་དགོས་རེད། སློབ་སྦྱོང་གི་དེ་འདྲའི་འདང་དེ་ཉིད་དེ་འདྲའི་མང་པོ་ཅིག་ང་ཚོ་སྤྱི་ཚོགས་འདི་ནང་ལ་ཡོད། ད་དེ་གས་དེ་གི་ཨ་ནི་ཤུགས་སྣོན་རྒྱབ་བྱས་བྱས་ནས་དུས་སུ་མ་བྱས་པ་ཡིན་པས་ན། དེ་ནི་མ་ཤེས་ཀྱི་དེ་གས་དེ་གི་མུ་མཐུད་ནས་དེ་འདྲའི་བྱས་བསྡད་པ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་སྐད་ཡིག་དེ་གས་དེ་རིམ་པས་ཤེས་ཏེ་ཉམས་འགྲོ་ཡ་དང་ཨ་ནི་ད་ཅིག་ཉམས་ཚར་བའི་འཇིགས་སྐུལ་ལ་ཡ་སླར་གསོ་བྱེད་ཡ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་ཅིག་དང་ད་ཡོད་པ་དེ་མེད་པ་བཟོ་ཡ་དེ་ཨ་ནི། སྟབས་བདེ་པོ་དེ་འདྲའི་ཞིག་ཡིན་དུས་ཙམ་པ་འདི་ང་ཚང་མས་ཀྱི་གཟབ་གཟབ་གནང་རོགས་གནང་ཞུ་ཡ་དང་ཨ་ནི་རྣམ་པ་ཚོ་ལ་ཡ་དེ་འདྲའི་ཅིག་ཞུ་ཡ་ཡིན། དེ་འདྲའི་ཡིན་ཙང་རྣམ་པ་ཚོ་གི་བརྙན་ཐུང་འདི་ལ་ཡ་ཨ་ནི་བརྒྱུད་སྐུར་གང་མང་གནང་ཡ་དང་ཨ་ནི་ཐུགས་ཁུར་གང་མང་ཅིག་གནང་རོགས་གནང་ཞུ་ཡ་ཡིན། དེ་འདྲའི་ཡིན་ཙང་ད་ཨ་ནི་ད་ལྟའི་འདི་ལ་ཡ་ཨ་ནི་གོང་དུ་ཞུས་པའི་གི་ཨ་ནི་རྒྱལ་བའི་རྒྱལ་ཚབ་རིན་པོ་ཆེ་ཨ་ནི་དགའ་ལྡན་ཁྲི་ཟུར་རིན་པོ་ཆེ་གི་ཨ་ནི་དགོངས་པ་ག་འདྲས་ཕྱིན་པའི་ནས་དེ་གས་དེ་ཡ་ཨ་ནི་ཅིག་བདེ་བླག་ཏུ་འགྲུབ་ཡ་དང་ཨ་ནི་ཅིག་རིང་པོ་མ་ཐོགས་པ་བྱས་བྱས་ནས་རིན་པོ་ཆེ་གིས་ད་ཅིག་ཡང་སྲིད་ཁྲི་ཕྲག་གཉིས་དུ་བཞེས་བྱས་ནས་ང་ཚོ་གདུལ་བྱ་རྣམས་ལ་ཡ་ཆེད་དུ་གསོལ་ཚིགས་འགྱོ་སྙན་དུ་ལུང་རྒྱས་ཡོང་ཡ་དང་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ཐམས་ཅད་ཡོངས་སུ་འགྲུབ་པའི་གི་སྨོན་འདུན་དང་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་བརྙན་ཐུང་ཕྱི་མ་ལ་མཇལ་ཡ། བཀའ་དྲིན་ཆེ།